ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་གྱི་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་སྔོན་མ་ལོ་ད་ཕལ་ཆེར་གཉིས་མ་ཟིན་ཟེར་ནང་ལོགས་ལ་ར་ཤི་ཡ་གི་ཧ་ཅང་གི་གལ་ཆེ་བའི་གི་མི་སྣ་གཅིག་ཨ་ནི་ཁོ་གྲོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ད་དེ་ནི་རྙོག་གླེང་ཆེན་པོ་གཅིག་རྒྱལ་སྤྱི་ནང་ལོགས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་གི་ཐོག་ལ་ཨ་ནི་ལོ་གཉིས་མ་ཟིན་ཙམ་ཞིབ་འཇུག་བྱས་པའི་གི་ཁྲོད་ནས། ད་ཡོངས་གྲགས་ཀྱི་ཐོག་ནས་དེ་ར་ཤི་ཡ་སྲིད་གཞུང་ངོས་ནས་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་14ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཧ་ཅང་གི་གལ་ཆེ་གི་མི་སྣ་གཅིག་སྔོན་མ་ད་གྲོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཧ་ཅང་གི་རྙོག་གླེང་ཆེན་པོ་ཆགས་རེད། ད་དེ་ར་ཤི་ཡ་གི་ལྐོག་གསོད་གཏོང་རེད་ཟེར་ཡ་འདྲ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་ཐོག་ལ་ད་ལོ་གཉིས་མ་ཟིན་ཟིན་ཟེར་ནང་ལོགས་ལ། ད་ཞིབ་འཇུག་གི་བརྒྱུད་རིམ་ཞིག་ནང་ལོགས་ནས་ཨ་ནི་ཁོ་ལྐོག་གསོད་གཏོང་ཡོད་པའི་གི་དཔང་རྟགས་གསལ་པོ་འདྲ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ད་ཁ་རྩང་ནས་འགོ་བཙུགས་ནས་ད་སང་ཉིན་ཚེ་བར་དུ་འཚོགས་རྒྱུ་ཡིན་པའི་གི་ད་ལྟ་འཛམ་གླིང་ནང་གི་ད་རྒྱལ་སྤྱི་གི་བདེ་འཇགས་དང་འབྲེལ་བའི་གི་ཚོགས་ཆེན་ཆེ་ཤོས་ཅིག་ཡིན་བསྡད་པའི་གི་ཨ་ནི་མུ་ནིཆ་སི་ཀུ་རི་ཊི་ཀོན་ཕ་རེན་སི་ལོ་ཡང་འདི་འཇར་མ་ནི་ནང་ཚོགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ཡོངས་ཁྱབ་ཀྱི་ད་རེས་ཀྱི་གནད་དོན་དེ་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་རང་གི་མིང་ལ་འདི་རེད། ཨ་ལེག་ཟེ་ན་ཝལ་ནི་ལོ་ཡ་དེ་རེད། ད་དེ་འདྲ་ཡིན་ན་ད་ལྟ་ཁོ་གི་ཆེད་ལས་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཁྲིམས་རྩོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་མ་ཟད་པའི་གི་ར་ཤི་ཡ་ནང་ལ་ཆ་མཚོན་པ་ཡིན་ན་སྐབས་དེ་དུས་ཨ་ནི་ད་ཕུ་ཊིན་ལ་ཁ་གཏད་བཅག་མཁན་གི་ཡོད་ན་མེད་ན་མི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་མི་སྣ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཨ་ནི་ཁོ་ད་འཛིན་བཟུང་བྱས་ནས་དེ་ནས་ད་ཅི་ཟེར་གི་རེད། ཁོ་ཅིག་བཙོན་འཇུག་བྱས། བཙོན་འཇུག་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ར་ཤི་ཡ་གི་ཆེས་ནུབ་མཐའ་ལ་ཆགས་བསྡད་པའི་གི་ཁོ་རང་ཚོ་གི་མངའ་ཁུལ་སི་བེ་རི་ཡ་ཟེར་ཡ་དེ་འདྲ་ཅིག་ཡོད་ཤེས་མི་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་ཉེས་ཅན་པ་བཙོན་ས་གི་བཙོན་ཁང་དེ་འདྲ་ནང་ལོགས་ལ་བཅུག་བཞག་པའི་སྐབས་སུ་ལ་ཨ་ནི་ཁོ་རང་ད་བཙོན་ཁང་ནང་ལོགས་གྲོངས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་སྐབས་དེ་དུས་ཁོ་རང་ལོ་47ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། 2024ལོ་ལ་ཕྱི་ཟླ་2པ་གི་ཚེས་པ་ཕལ་ཆེར་16ཡིན་ན་ཅིག་དེ་འདྲ་ཅིག་ཡིན་བསམ་བྱུང་། ད་དེ་འདྲའི་སྐབས་སུ་ལ་ཨ་ནི་ཁོ་རང་ད་གྲོངས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནས་རེད། བཙོན་ཁང་ནང་ལོགས་ལ། དེ་ཡིན་ཙམ་པ་སྐབས་དེ་དུས་ཨ་ནི་ཅིག་ཁོ་རང་གྲོངས་ཚར་བའི་རྗེས་ལ་ཨ་ནི་གཟུགས་པོ་གི་ཐོག་ནས་ཅིག་རྟགས་མཚན་ཁྱད་མཚར་བོ་དེ་འདྲ་ཐོན་རྒྱུ། ད་མི་ཁོ་རང་བཞིན་གྱིས་གྲོངས་པ་ཡིན་ན་ཁོ་གཟུགས་པོ་ལོགས་ནས་ད་རྟགས་མཚན་འདྲ་མི་འདྲ་ཐོན་རྒྱུ་ཟེར་ནས་ཁག་པོ་འདྲ་ཞིག་རེད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་གཟུགས་པོ་དེ་ལ་ཨ་ནི་ཅིག་རྟགས་མཚན་འདྲ་མི་འདྲ་ཐོན་པ་ཡིན་ན་དེ་ལ་ཨ་ནི་ཅིག་སྨན་དང་དུག་དང་དེ་འདྲ་གི་རྒྱག་པའི་གི་རྟགས་མཚན་གསལ་པོ་འདྲ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་ཅིག་ར་ཤི་ཡ་གི་སྐབས་དེ་དུས་བཤད་སྲོལ་བྱས་པ་ཡིན་ན་དེ་རང་བཞིན་གྱི་ཁོ་འཆི་རྐྱེན་ཟེར་གི་རེད་བ། ནེ་ཅུ་རལ་ཌེ་ཐི་ལོ་ཡ་དེ་འདྲ་ཅིག་ཡིན་པ། གཙོ་བོ་དེ་འདྲ་ཡིན་ན་ཁོ་སྙིང་ནད་ན་ནས་ཟེར་གི་རེད་བ། ཧར་ཊི་ཨེ་ཊེག་ལོ་ཡ་དེ་འདྲ་ན་ནས་ཤི་སོང་བ་ཅིག་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་སྲིད་གཞུང་ངོས་ནས་བཤད་བསྡད་པའི་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ཨ་ནི་ཅི་ཟེར་གི་རེད། ཁོ་ཅིག་རྒྱལ་ཁབ་མང་པོ་གི་ཡིན་ན་ཨ་ནི་དེ་ལ་ཡིད་ཆེས་མེད་པའི་གི་ད་གང་ལྟར་དེ་འདྲ་གི་གནད་དོན་ཅིག་ཐོན་ནས་དེ་ཞིབ་འཇུག་བྱེད་ཡོང་དུས་ད་ལོ་གཉིས་མ་ཟིན་ཙམ་ཆགས་བསྡད་པའི་གི་དེ་འདྲ་གི་ནང་ལོགས་ལ་ཨ་ནི་མཐའ་མ་དེ་ལ་ད་ཁོ་ཅིག་རང་བཞིན་གྱི་འཆི་རྐྱེན་དེ་འདྲ་ཅིག་མ་ཡིན་པ། ད་ར་ཤི་ཡ་སྲིད་གཞུང་གིས་ཁོ་ལ་དུག་བླུགས་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དུག་དེ་འདྲ་ཡིན་ན་ད་ག་རེ་རེད་ཟེར་དུས་ཙམ་པ། དུག་དེ་ཡིན་ན་ཨ་ནི་ད་ལྟ་ད་ང་ཚོ་གི་སྲོག་ཆགས་སྦལ་པ་ཡོད་རེད་བ། སྦལ་པ་དེ་འདྲ་གི་ཨ་ནི་ཅི་ཟེར་གི་རེད། ཅིག་གཟུགས་པོ་ནང་ལོགས་ལ་ད་དུག་དེ་འདྲ་ཡོད་ཟེར་དུས་དེ་ཚོ་དེ་འདྲ་བརྒྱབ་ནས། ད་དེ་འདྲ་བརྒྱབ་ནས་ཟིན་ན་བླུགས་ནས་ཁོ་རང་ཨ་ནི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་ཌར་ཊི་ཕོ་རོག་ཊོག་སིན་ལབ་ནས་དུག་དེ་ལ་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་ད་དེའི་ལྐོག་ཤོས་བྱས་པའི་གི་ཐོག་ནས་ཨ་ནི་ར་ཤི་ཡ་གིས་ཁོ་རང་བཙོན་ཁང་ནང་ལོགས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་འོ་ན་ད་རེས་ཀྱི་ཁོ་བསད་ཡོད་པའི་གི་དཔང་རྟགས་སྟོན་མཁན་ཨ་ནི་རྒྱལ་ཁབ་གཅིག་མ་ཡིན་པ་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡུ་རོབ་རྒྱལ་ཁབ་མང་པོ་ཅི་ཟེར་གི་རེད། ཅིག་མཉམ་རུབ་ཀྱི་ཐོག་ནས་དེ་གི་ཐོག་ལ་ཞིབ་འཇུག་བྱས་ནས་མཐའ་མའི་ཁོ་རང་ཚོ་གི་གྲུབ་དོན་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ཡུ་རོབ་ནང་ལོགས་ནས་ད་གཙོ་བོ་དེ་དབྱིན་ཇི་རྒྱལ་ཁབ་དང་ཧྥ་རན་སི། ནེ་དར་ལེནཌ། འཇར་མ་ནི། སུའི་ཌེན་རྒྱལ་ཁབ་འདི་ལྔ་གི་མཉམ་རུབ་ཀྱི་ཐོག་ནས་འདི་གི་ཐོག་ལ་ཞིབ་འཇུག་བྱས་ནས་ཨ་ནི་ཁོ་རང་ཚོ་གི་གྲུབ་དོན་དེ་འཁོད་ཡོད་པ་ཟེར་གི་རེད་བ། ཁོ་རང་ད་རེས་ར་ཤི་ཡ་གི་སྲིད་གཞུང་ངོས་ནས་དུག་བླུགས་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ དེ་ནས་དེ་དང་མཉམ་དུ་ད་ཁོ་རང་ཚོ་གི་ཨ་ནི་ཅིག་ཟུང་འབྲེལ་གི་ཟེར་ཡ་ཅིག་ཡོད་རེད་བ། ད་བསྒྲགས་གཏམ་སྤེལ་བ་ནང་ལ་ལྟ་བ་ཡིན་ན། Joint Statement ལབ་ཡ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ཨ་ནི་ད་རེས་མི་བསད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་གི་མི་གཅིག་རེད་བསྡད་པ། ལྷག་པར་དུ་ད་ལྟ་སྲིད་གཞུང་གི་དབང་ཆ་ལོག་སྤྱོད་དང་ལྐོག་ཟ་རུལ་སུངས། དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ལ་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་འདྲ་གི་ཐོག་ལ་ཧ་ཅང་གི་དམ་དྲག་དེ་འདྲ་ཡོད་དེ། དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། ཞིབ་འཇུག་ངོ་རྒོལ་བྱེད་མཁན་གྱི་གང་ལྟར་དེ་འདྲ་གི་མི་གལ་ཆེན་འདི་འདྲ་ཅིག་ཡིན་དུས། ངས་གོང་དུ་ཞུས་པ་ནང་བཞིན་གྱི་སྐབས་དེ་དུས་ཡིན་ན་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཕུ་ཊིན་ལ་ཁ་གཏད་གཅོག་མཁན་ཡོད་ན་མེད་ན་གཅིག་བརྩི་བསྡད་པའི་གི་དེ་འདྲ་གི་མི་གཅིག་ཡིན་པའི་གི་བཤད་ནོ་ལེ་རེད། དེ་ཡིན་ཙང་པ་ཨ་ནི་ད་དེ་འདྲ་གི་མི་སྣ་གལ་ཆེན་གཅིག་ཆི་ཟེར་དགོས་རེད། ཅིག་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཁྲིམས་འགལ་གི་ཐོག་ནས་བསད་རྒྱུ་དེ་ཡིན་དུས། ཨ་ནི་དེ་དང་འབྲེལ་བའི་གི་ར་ཤི་ཡ་ལ་ངེས་པར་དུ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཆི་ཟེར་དགོས་རེད། ཅིག་དཔྱད་ཞིབ་ཡང་ན་སྟངས་འཛིན་ནན་པོ་ཅིག་བྱེད་དགོས་རྒྱུ་དེ་གནད་འགག་ཡིན་ཚུལ་གྱི་དེ་འདྲ་ཅིག་བཤད་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་སྤེལ་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་ལྟ་ཡིན་ན་ཨ་ནི་ར་ཤི་ཡ་གི་ད་རྫས་འགྱུར་དང་སྐྱེ་དངོས་དེ་འདྲ་གི་མཚོན་ཆ་བེད་སྤྱོད་དང་། Chemical Weapons ལབ་ཡ་འདྲ་དང་། Biological Weapons ལབ་ཡ་འདྲ། ད་དེ་ནི་ཁ་རྩང་གི་འཛམ་གླིང་ནང་ལོགས་ལ་དམག་འཁྲུག་ནང་ལོགས་ལ་མང་པོ་ཅིག་གིས་རྒྱག་གི་ཡོད་པ། ཤོད་ཀྱི་ཡོད་པ། སྔར་དང་མ་འདྲ་བ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་དེ་འདྲ་གི་དེང་རབས་ཀྱི་ཚན་རིག་བེད་སྤྱོད་གཏོང་ནས། ད་ཕྱོགས་གཅིག་ནས་བཤད་ན་ཚན་རིག་དེ་ཚོ་ཧ་ལས་པ་གི་འགྲོ་བ་མི་གི་ཆི་ཟེར་དགོས་རེད། འཕེལ་རྒྱས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་པ་ཡིན་ན་ད་ལོག་སྤྱོད་ཅིག་བྱས་པ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ་དེ་འདྲ་ཡིན་དུས་ཙམ་པ། ད་དེ་ཚོ་གི་རིགས་མང་པོ་ཅིག་ད་རུང་ཡིན་ན་བེད་སྤྱོད་གཏོང་གི་ཡོད་པ། ར་ཤི་ཡ་གི་རྩ་བ་ཉིད་ནས་མེད་པ་བཟོས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདི་ཚོ་ཡིན་ན་ཨ་ནི་རང་བཞིན་གྱི་ད་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། བཟང་སྤྱོད་ཀྱི་ཐོག་ནས་བཤད་ན་རེད། འགལ་བ་ཆེན་པོ་ཅིག་ཡིན་དུས། འདི་ཚོ་ལ་ངེས་པར་དུ་ཨ་ནི་ཅིག་སྟངས་འཛིན་བྱེད་དགོས་རྒྱུ་གི་གང་ལྟར་དེ་འདྲའི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་སྤེལ་ཡོད་པ་དང་། ད་རེས་ཀྱི་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཁྲིམས་འགལ་གྱི་ཐོག་ནས་ད་ཆི་ཟེར་དགོས་རེད། ཅིག་ལྐོག་གསོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་པའི་གི་བཤད་བསྡད་པ་དང་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ར་ཤི་ཡ་གི་དེ་འདྲའི་བསད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གནད་དོན་ག་འདྲ་འདྲ་ཅིག་འབྲེལ་གི་རེད་ཟེར་དུས་ཙམ་པ། ད་ཁོ་བསད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཕུ་ཊིན་ལ་རང་བཞིན་གྱི་ཁ་གཏད་གཅོག་མཁན་གྱི་མི། ད་ཕལ་ཆེར་བཤད་ཚོད་བྱས་པ་ཡིན་ན་སྐད་གྲགས་ཆེ་ཤོས་ཀྱི་གྲས་ཡིན་པའི་གི་བཤད་བསྡད་ཀྱི་འདུག་ཤུགས་རྐྱེན་ཆེ་ཤོས་ཀྱི་གྲས་དེ་ཡིན་ཙམ་པ། ཁོ་ལ་རང་བཞིན་གྱི་ཉེན་ཁ་ཅིག་ཆགས་འོང་དུས། འདིའི་གི་ལྐོག་གསོད་བཏང་བ་ད་དེ་འདྲ་གི་ལོ་རྒྱུས་དྲང་མོ་ཡོད་དེ་ལ་མི་རེད། ལྷག་པར་དུ་ར་ཤི་ཡ་གི་ལོ་རྒྱུས་སི་ཏཱ་ལིན་དང་དེ་འདྲ་གི་སྐབས་སུ་ལ་ཡིན་ན། ཁོ་ལ་ཉེན་ཁ་ཡོད་པའི་གི་མི་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་བསད་དགོས་ཀྱི་ཡོད་རེད་ད། ད་ཁོ་ཆི་ཟེར་དགོས་རེད། ཁ་ཡོད་ལག་ཡོད་ཀྱི་མི་མང་དང་རྒྱལ་ཁབ་ལ་ཕན་ཐོགས་མཁན། ལྷག་བསམ་ཡོད་མཁན། ལ་རྒྱ་ཡོད་མཁན་མི་ཅིག་ཡིན་པ་ཡིན་ན་ཀྱང་། ཨ་ནི་ཁོ་རང་ལ་ཉེན་ཁ་ཡོད་པ་དང་ཁོ་རང་གི་ལྟ་བ་ལ་དགག་པ་རྒྱག་མཁན་ད་གང་ལྟར་དེ་འདྲ་ཅིག་བྱུང་བ་ཡིན་ན། ད་མི་དེ་ཨ་ནི་དྲང་བདེན་ཡིན་མིན་ལ་མ་ལྟོས་པ། མི་དེ་ལྷག་བསམ་ཡོད་མིན་ལ་མ་ལྟོས། མི་དེ་བྱམས་སྙིང་རྗེ་ཡིན་མིན་ལ་མ་ལྟོས་པ་བསད་རྒྱུ་ཡིན་པ་དེ་ད་བཤད་མི་དགོས་རྒྱུ་གི་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འཛམ་གླིང་ནང་ལོགས་ལོ་རྒྱུས་མང་པོ་ཡོད་བསྡད་པ། ལྷག་པར་དུ་ར་ཤི་ཡ་གི་ཆི་ཟེར་དགོས་རེད། ཅིག་ལོ་རྒྱུས་ནང་ལོགས་དེ་འདྲ་མང་པོ་ཅིག་རེད་འདུག་དུས། ད་གང་ལྟར་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཁོ་ལ་ཉེན་ཁ་ཅིག་མཐོང་ནས་བསད་བཞག་པའི་གི་དེ་འདྲ་གི་ཅིག་བཤད་བསྡད་པ་ཅིག་འདུག་ད་དེ་ད་འདྲ་བསད་རྒྱུ་དེ་འདྲ་ཡིན་ན་ནི་ར་ཤི་ཡ་ནང་ལོགས་ཀྱི་ཆི་ཟེར་དགོས་རེད། ཅིག་གནད་དོན་ཙམ་ཅིག་མ་ཡིན་པ་འཛམ་བུ་གླིང་གི་ད་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ཁྲིམས་འགལ་ཆེན་པོ་ཅིག་མི་གལ་ཆེན་འདི་འདྲ་ཅིག་བསད་རྒྱུ་དེ་འདྲ་ཡིན་ན། གཙོ་བོ་ཁོ་གི་ལས་དོན་དེ་འདྲ་ར་ཤི་ཡ་ནང་ལོགས་ཀྱི་ད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས། ཁྲིམས་འགལ། མི་མང་གི་ཐོག་ལ་རྡོག་རོལ། དེ་ནས་རང་དབང་ཐོབ་ཐང་དེ་ཚོ་ཐོག་ལ་ད་ཆི་ཟེར་དགོས་རེད། ཅིག་སྟངས་འཛིན་ལོག་སྤྱོད་ངན་པ་བྱས་བསྡད་པའི་དེ་འདྲ་དང་འབྲེལ་བའི་ཐོག་ནས་འཐབ་རྩོད་བྱེད་མཁན་གཙོ་བོ་ཅིག་ཡིན་བསྡད་པ་བཤད་བསྡད་པ་འདུག་དེ་ཡིན་དུས་ཙམ་པ་དེ་གི་རང་བཞིན་གྱི་དེ་འདྲ་གི་འབྲེལ་བ་ཅིག་ཆགས་བསྡད་པ། ད་གསུམ་པ་དེ་འདྲ་ཡིན་ན་ཆེས་འཇིགས་སུ་རུང་བའི་གི་ད་དེ་རིང་ཁ་སང་གི་འཛམ་གླིང་ནང་ལོགས་ནས་ཆི་ཟེར་དགོས་རེད། ཅིག་ཁོ་རང་ཚོ་གི་ད་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་ནས། ད་དེ་ད་རེས་ཡིན་ན་རྫས་འགྱུར་མ་ཡིན་པ། ཨ་ནི་སྐྱེ་དངོས་ཀྱིས་བཟོས་པའི་གི་མཚོན་ཆ་ཟེར་དགོས་རེད་པ། Biological Weapon ལབ་ནས་གཙོ་བོ་དེ་འདྲ་ཡིན་ན་ད་སྦལ་པ་ནང་ལོགས་དུག་དེ་འདྲའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གིས་བཟོས་ནས་དེ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་ར་ཤི་ཡ་རྒྱལ་ནང་གི་གནད་དོན་ཙམ་ཞིག་མ་ཟད་པའི་གི་རྒྱལ་སྤྱི་ནང་ལ་ཧ་ཅང་གི་གླེང་སློང་ཆགས་པའི་གི་གནད་དོན་ཅིག་ཡིན་དུས། ཨ་ནི་འདི་གི་ཐོག་ལ་ངེས་པར་དུ་ཨ་ནི་ཅིག་སྟངས་འཛིན་དགོས་རྒྱུ་གི་རྒྱལ་ཁབ་དེ་ཚོ་གི་ཡིན་ན་ཡོངས་རྫོགས་གི་གསལ་བསྒྲགས་འདི་ཨ་ནི་ཁོ་རང་ཚོ་གི་ད་མཐའ་མའི་གི་གྲུབ་དོན་གསུམ་ར་ཤི་ཡ་གི་མི་དེ་བསད་ཡོད་པའི་གི་ཡོངས་གྲགས་ཀྱི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་བྱས་དེ་ཡིན་ཙང་མ་ད་དེའི་གི་བརྒྱུད་ལམ་གི་ནང་ལོགས་ནས་ར་ཤི་ཡ་ནང་ལོགས་ཡོད་པའི་གི་མི་སྣ་གལ་ཆེན་དེ་ཚོ་མང་པོ་གཅིག་གིས་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་ངན་པ་མཐོང་གི་ཡོད་ན་ཀྱང་ཁ་གྲག་མི་ཕོད་པ་དང་ཁུ་སིམ་སིམ་འདུག་དགོས་ཀྱི་རྒྱུ་མཚན། ཕྱོགས་གཅིག་ནས་བཤད་པ་ཡིན་ན་འདིས་ཨ་ནི་ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་དང་། འདི་ར་ཤི་ཡ་གི་སྲིད་གཞུང་ནང་ལོགས་ལ་དོན་ངོ་མ་གི་ད་གནད་དོན་ག་འདྲ་འདྲ་ཅིག་ཁོ་རང་ཚོ་གི་ལག་བསྟར་བྱེད་ཀྱི་ཡོད་མེད་ཟེར་རྒྱུ་དེ་ཨ་ནི་ཅིག་ཕྱི་ལ་གསལ་བའི་གི་གནད་དོན་ཅིག་རང་བཞིན་ཆགས་བསྡད་པའི་གི་དེ་འདྲ་རེད། དེ་བྱས་དེ་ཡིན་ཙང་མ་གནད་དོན་དེ་དང་འདི་རྗེས་ཤུགས་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།